རོ། བཀྲ་ཤིས་ཀེམ་ཞུ་རོ། ཡ་པད་མ་བཀོད། པད་མ་བཀོད་རེད་ཤག་ད་ཁོ་རང་རོ་མེན་རེད་ད། ད་མེན་ལྷོ་ཕྱོགས་ཀྱི་ཀེམ་ར་རྒྱག་གི་ཡོད་ན་མེད་ན་ཞིག་ད་ཨལ་བམ་ཟེར་མཁན་ད་ཁོ་རང་རེད་ཤག་རོ། ཨ་ནི་འདི་ལྷོ་ཕྱོགས་དེ་མོན་གྷོ་ནི་ད་སིང་གར་སྐད་གྲགས་ཚ་ཤོས་ཤིག་ཁོ་རང་སླེབས་ཤག་དེ་ཡང་ད་ལེ། ཨ་ནི་ཡག་པོ་ཡོད་རེད་རོ། ད་ལན་དམིགས་བསལ་ཞུ་བར་ད་སྒོར་གཞས་གཞས་དེ་ཧང་སང་ཡག་པོ། ཨ་ནི་དངོས་གནས་སྒོར་གཞས་དེ་ག་ཟེར་ན་སྙིང་དུང་གི་སྒོར་གཞས་རེད་རོ། བརྩེ་དུང་གི་སྒོར་གཞས། བརྩེ་དུང་སྒོར་གཞས་རོ། བརྩེ་དུང་གཞས་ཡིན་པ་ཅིག་ལ་སྒོར་གཞས། ཨ་མ། ནང་ཅིག་ཡོད་ཟེར་རེད་ཚང་མ། འདི་ག་རེ་ཟེར། འདི་གོ་ཁྱི། འབྲེལ་གྱི་རོ་ད་སུ་ཡིན་པོ་རོ་འབྲེལ་ད་འདི་པོ་རོ་གོན་ཅན། མཚོ་མོ། གཉིས་པ་གསུམ་པ། གཉིས་པ་རོ། ཨའི་སྐལ་བཟང་དང་པོ་རོ་ཨལ་བམ། དང་པོ། ཨའི་ཉི་མ། ནག་གི་རེད་དེ་ཚང་མ། ཡག་པོ་འདུག་ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་ཞོགས་ཀས་སྔ་པོ་ང་ཚོ་དེ་ཆུ་ཚོད་7་དང་ཕྱེད་ཀ་ལ་ང་ཚོ་དེ་སླེབས་བསྡད་ཡོད། ནང་ཆེན་ཞོལ་དགོན་པ་མཆོད་རྟེན་རྩར་སླེབས་བསྡད་ཡོད་ར། ཨ་ནི་ད་དེ་ལ་དེ་རིང་ང་ཚོ་སྒོར་གཞས་ཀྱི་གཞས་ཅིག་ཤུཊ་བྱས་རེད། ཨ་ནི་ང་རང་ཚོ་ངའི་སྐྱེ་དམན་བྱས། ཨ་ནི་དེ་ལ་གཞིས་ཆགས་ནང་བུ་མོ་བཞི་ལྔ་ཅིག་ཡོད་ར། ཨ་ནི་ཁོ་ཚོ་གུ་རུབ་བྱས་ནས་ཁ་སང་ནས་བདུན་ཕྲག་གཅིག་ཙམ་འགྲོ་ར་སྦྱངས་བྱས། ཨ་ནི་ཁ་སང་དེ་ལ་ཁོ་རང་སིང་གར་སླེབས་བྱས་ར། ཨ་ནི་ཤུཊ་ད་དེ་རིང་འགོ་བཙུགས་ཡོད་ར། ཨ་ནི་དེ་རིང་ཞོགས་ཀས་ད་ཆུ་ཚོད་7་ཆགས་ལ་ང་ཚོ་དེ་ནང་ཆེན་མཆོད་རྟེན་ལ་སླེབས་བསྡད་ཡོད། དེ་ལ་ཤུཊ་དང་པོ་དེ་བྱས་རེད། ཡ་ཡ་ཨ་ནི་ངས་དེ་ནི་འཁྲབ་མཁན་སུ་སུ་རེད་ཟེར་བྱས་ལ་ངོ་སྤྲོད་བྱེད་དགོས་ར། ཨ་ནི་ད་ལྟ་ཁོ་ཚོ་བུ་མོ་ཁ་ཤས་ཤིག་སླེབས་ཤག་ཨ་ནི་དུག་ལོག་གྱོན་བསྡད་ཤག་ར། ཨ་ནི་སིང་གར་བི་ད་ལྟ་ཐོན་ཡོང་གི་འདུག་ཕ་ནས་ར། གེསི་ཧའུ་སི་ནས། ཡ་ཡ་ལགས་སོ་འདུག་སེ། དེ་ང་རང་ཚོའི་ནང་ཆེན་ཞོལ་གྱི་མཆོད་རྟེན་ཕིཊ་80་དེ་བཞེངས་ཡོད་རེད། ཧི་རོ་ཧི་རོ་སླེབས་སོང་དེ་ར་འོ་ན། སྔ་དྲོ་བདེ་ལེགས། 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 གར་དང་ཧི་རོ་ལེགས་འགྲོ་དང་གང་དེ་རེད་འདི། མོར་ནིང་། ད་ཚོད་ས་དང་ངན་ལེན་དེ་གྲ་སྒྲིག་བྱེད་འདོད་ད། སྔ་ས། ར་ས། ཨ་ལེ་འགྲོ། ཨ་ལེ་ཧབ་ཀི་མེར། ཨ་ལེ་ལང་། ཁྱོད་ཀྲིག་རེད། ག་མེད། རེད་རེད། ངས་དེ་ཕྱིན་འགྲིག་ཞིག་བོར། རེད། འདི་རེད། སིང་གར་ཁོ་ར་ཁྲིད་ལེ། Good morning. Morning. འདི་ཤེས་རང་ཡང་ཁོ་རང་ཚོའི་ད་དང་པོ་དེ། ཁོ་རང་ཚོའི་དུག་ལོག་གྱོན་བསྡད་ཤག་འདི་རུ་ངོ་སྤྲོད་བྱེད་རོགས། སྐལ་བཟང་སླེབས་པ། རེད། ཞོགས་ཀས་ཇ་ཅིག་བཏུང་ད་འདུག་སེ། ཁོ་རང་དུག་ལོག་གྱོན་བསྡད་ཤག་ང་ཚོ་ཕྱོགས་གྱོན་ནས་ང་ཚོ་དེ་ཞུ་གྱོན་གང་ཞིག་དང་པོ་གྱོན་ཆུ་དེ་ཧི་རོ་ཕྱོགས་མ་རེད། ཨོ་དེ་ག་ལེ། གླིང་བུ་ཉན་གྱི་མེད། ཨ་ལེ། ཏུ་ཆེ་རེད། ང་ཕྱོགས་གོ་རོ། འདི་ཅོ་ཆི་ལེ་འདི་གླིང་བུ་འདི་ར། མུ་འདི་འདི་ནོ་གོ་མ་ཀྱང་ལས་བྱ། མཉམ་དུ་རི་ཝིལ་ཆ་ར་བྱ། ཆ་ལ། ཡ་ཆ་ལ། ཨ་ལ་འོ་ཆེ་ནས་འགྲིག་ཨ་ནི་འདི་ལ་ཀློ་སབ་སྟོན་གོ་ར། ཨ་ཧ་རེད་རེད། འོ་འདི་ཆེ་ནས་འགྲིག་ག་འདྲེ། ཡ་འདུག་སེ་ཇ་ཅིག་བཏུང་། འདུག་སེ་ད་གྲ་སྒྲིག་ཚར་འགྲོ་འདུག་ད་ཁོང་ཚོ་ཆུ་ཚོད་8་པ་ཏག་ཏག་ལ་ཤུཊ་བྱས་ཡར་ད་ང་ཚོ། འདུག་སེ་ཕ་ནས་ཉི་མ་ཡག་པོ་ཤར་འོང་ད། ཨ་ནི་མེན་ད་ང་ཚོ་ཞོགས་ཀས་ཆུ་ཚོད་8་པ་9་པ་བོ་ལ་ཤུཊ་བྱས་རེད། ཨ་ནི་ཞོགས་ཀས་ཉི་མ་ཤར་བའི་ད་ཧན་དགོང་དག་ཏིས་ཉི་མ་ནུབ་པའི་སྐབས་སུ་འདི་གི་ཆ་ཤས་རེད་བ། འདུག་སེ་ད་དུག་ལོག་གྱོན་ས་འགྲོ་ངས་བསྟན་འོང་ར། ད་གྲ་སྒྲིག་རོགས་བྱེད་ལེ། ཨའོ། འདུག་སེ་ཀེམ་ར་བཀྲ་ཤིས། ཀེམ་ར་མེན་བཀྲ་ཤིས་བཞག་ཁོ་རང་བེ་ལ་ཀོ་པི་ཀེམ་ཞུ། ཨ་ནི་ལྷོ་ཕྱོགས་ཀྱི་ད་བརྙན་ཐུང་བཟོ་མཁན་ཡོད་ན་མེད་ན་ཁོ་རང་ཆ་བསྡད་འདུག་ར། ཡ་ཡ་ཡ། ཨོ་ད་ཨལ་བམ་མང་ཆེ་རུ་ལྷོ་ཕྱོགས་ཨལ་བམ་མང་ཆེ་ཞིག་ཁོ་རང་སྟོན་དགོས་རེད། བི་ཌིའོ་རྒྱང་ཤུཊ་བྱེད། བཀྲ་ཤིས་རོ། བཀྲ་ཤིས་ཀེམ་ཞུ་རོ། ཡ་པད་མ་བཀོད། པད་མ་བཀོད་རེད་ཤག་ད་ཁོ་རང་རོ་མེན་རེད་ད། ད་མེན་ལྷོ་ཕྱོགས་ཀྱི་ཀེམ་ར་རྒྱག་ཡས་ཡོད་ན་མེད་ན་ཞིག་ད་ཨལ་བམ་ཟེར་མཁན་ད་ཁོ་རང་རེད་ཤག་རོ། ཨ་ནི་འདི་ལྷོ་ཕྱོགས་དེ་མོན་གྷོ་ནི་ད་སིང་གར་སྐད་གྲགས་ཚ་ཞིག་ཁོ་རང་སླེབས་ཤག་དེ་ད་ལོ་ཁྲི་ལེ་first time ཀོ་ལེ་གྷལ་ལ་ཤུཊ་བྱེད་ཡ་རོ། རེད། ཀོ་ལེ་གྷལ། ཀོ་ལེ་གྷལ་སིན། ཡག་པོ་ཡོད་ན། ཨ་ནི་ ཡག་པོ་ཡོད་རེད་རོ། ད་ལན་དམིགས་བསལ་ཞུ་བར་ད་སྒོར་གཞས་གཞས་དེ་ཧང་སང་ཡག་པོ། ཨ་ནི་དངོས་གནས་བ་རོ། སྒོར་གཞས་དེ་ག་ཟེར་ན་སྙིང་དུང་གི་སྒོར་གཞས་རེད་རོ། བརྩེ་དུང་གི་སྒོར་གཞས། བརྩེ་དུང་སྒོར་གཞས་རོ། བརྩེ་དུང་གཞས་ཡིན་པ་ཅིག་ལ་སྒོར་གཞས། ཨ་མ་ཧང་སང་ཡག་པོ་འདུག་ཁ་སང་ནས་བདུན་ཕྲག་གཅིག་འགྲོ་རོ། ང་ཚོ་དེ་གཞིས་ཆགས་བུ་མོ་ཚོ་སྦྱངས་དེ་རོ། ངའི་སྐྱེ་དམན་དང་ཁོང་ཚོ་གུ་རུབ་ཅིག་ཧང་སང་སྙན་པོ་འདུག་རོ། ཨ་ནི་འདུག་བྱས། འདུག་བྱས་དེ། ཏུས་ཀོ། ཕེ་ཙེ། འདུག་བྱས་སྐལ་བཟང་རེད། ཨེ་ཕ་ལེ་ཤ། སྐལ་བཟང་། ཨ་ནི་མོ་པ་སངས་དང་ངོ་ཤེས་ཤེས་པ་རོ། ཨ་ནི་མཚོ་མོ། ནང་ཅིག་ཡོད་ཤེས་རེད་མཚོ་མོ། ལགས་སོ། ཨ་ནི་གཉིས་དེ་ཨེ་ཤི་ནི་ཐའི་ཡོད་རོ། ཨ་ནི་ཆ་ལ་ངའི་སྐྱེ་དམན་རེད། ཁོ་ཚོ་ལྔ། འདུག་བྱས་འཁྲབ་པའི་རོ། ད་ད་ལན། ད་དགོང་དག་བར་དུ་ཁོ་ཚོ་ཤུཊ་བྱེད་དེ་རོ། ཨ་ནི་སིན་འདྲ་མ་འདྲ་འགྲོ་ཡ་རོ། ད་གཞིས་ཆགས་ཀྱི་ས་ཆ་ཡག་ག་གོ་འདུག་སིན་ཡག་པོ་གོ་འདུག་དེ་ཚང་མ་འགྲོ་ཡ་རོ། ཁོ་རང་ཀྱང་། འདི་ཞོགས་ཀས་ལེན་ད་ཚོ་ཞོགས་ཇ་ཟ་རྒྱུ་རེད། ད་དང་པོ་ཤུཊ་གཅིག་བྱེད། ཨ་ནི་དེ་རྗེས་ཞོགས་ཇ་ཟ་རེད། འདུག་བྱས་དེ། དེ་མོ་རང་ཐའི་རེད་ད། བཀྲ་ཤིས་བདེ་ལེགས། ཨེ་ཆུ་ལེ་ཤེ། མོ་རང་ངོ་ཤེས་པ་རོ་ལེ། འདི་ག་རེ་ཟ། ངའི་མགོ་ལ་ཁྱེར་འདུག་ལ། ཡ། ཨོ་ཙི། འདུག་བྱས་ད་ང་ཚོ་ཤུཊ་དང་པོ་དེ་འགོ་བཙུགས་ཡ་རེད་ཤག་འདུག་བྱས། ཧར་དེ་པི་ལེ། པི་ལེ་བྱས་ར། ཨོ་ཁེ། གཅིག་མཛུབ་བཙུགས། ཨ་ནི་མཛུབ་བཙུགས་ལ་མཛུབ་བཙུགས་ལ། གཅིག་གཉིས་གསུམ་ཤེས་པར་བྱེད་གླིང་མོ་གླིང་མོ་ཞིག་བཏང་། གླིང་མོ་ཞིག་བཏང་། ཕུར་ཕུར་ལ། ཨོ་ཁེ། གཞས་བཏང་ང་། གཞས། གཞས་ཁོ་བཏང་དགོས་རེད། ཨ་ལེ་གཞས་ཡ། One, two, three. ཅ་ལེ་མ་ཟ། ཅང་སེ་ལི་རོ་ཀུན་ཏུ་ད་འདུག་སེ་ཤུཊ་གཅིག་ཚར་སོང་། ད་ཚོ་next location change. Location གཞན་པར་འགྲོ། ཨོ་ལ་འདི་ཤེས་པོ་ཡམ་འདུག་ཐམས་ཅད། ཅལ་འདི་ཤ་ཤོ་སྐོར་དུ། ཡ་ next location དེ་རེད་ད་ཚོ། रास्ता है अंदर जाने का। ད་དེར་ཤུཊ་བྱེད། འདི་བིའུ་ཡོད་ཡག་པོ་དང་ལྷུན་སེ། ལྷུན་སེ་རྩྭ་ལྗང་རེ་རེ་སྤང་ཆེ་རི་ཆེ། འདི་ཁྱིམ་ཐོག་ད། མིན་འདི་ཡ་རེ་རི་ལེ། འོ་དེ་ཁྲ་བའི་དེ་དོག་པོ་བྱུང་། རྡོ་དེ་སྲང་མོ་ཟེར་འོ་ད་དེ་དེ། རྡོ་དེ་སོ། དེ་ཤེས་ད་ཤུཊ། ཡ། དེ་ཤུཊ་བྱེད་ཤོག་ད་ང་། ཨོ་ཁེ། ཡ་ཤེས་སི་ཊར་ཊི་བྱེད་ཤེས། ཀོ། ཨོ་ཁེ། This go, this go. This way. ཀོ། ཡ་ཡིན་ན། One, two. མཉམ་དུ་ཡིན་ད། ཨོ་ཁེ། གང་ཡིན་འདི་ཡིན་གང་ཡིན་འདི་ཡིན། ཆུ་ཚོད་ཁ་མེད་ཁ་མེད་ཡ་ད་ཡང་འདི་གཅིག་གི་ཚ་ཡ་མ་ད་བསམ་ས་ཡིན་ཡིན་ཐོག་This one, how much? ཡ་འདུག་སེ་ད་ང་ཚོ་ཞོགས་ཇ་ཟ་འགྲོ་ཡིན། བྷྲེག་ཕ་སི་ཊི། ཡ་འདུག་སེ་ད་ང་ཚོ་ཞོགས་ཇ་ཟ་སླེབས་བསྡད་ཡོད་ར། ཨ་ནི་ཌེར་ཅེ་ནལ་ལ་བྷྲེག་ཕ་སི་ཁ་སང་ནས་མངགས་བཞག་ཡོད་ར་དགོང་དག་ཡ་ཌེར་ཀ་ཧྥེ། Oh my God. ཚ་བ་ཡིན། འདི་ཚ་བ་དེ། ད་ད་ལྟ་ཤི་ནི་ར་ཤུར་གཅིག་ཤི་ནི་རེད་ད། ད་དེ་ཌེར་རེད། ཌེར་གྱི་བའིག་དེ་བའིག་དེ། འདི་ག་ལ་ཤུར་གཅིག་ཤི་ན། ནག་པོ་དེ་རེད། ཨོ་ཌེར་བའིག་དེ། ཤོད་དེ་དེ། བུ་ཧྥེ་རེད་ལས། ཞོགས་ཇ། ཤོད་ད། ཤོད་ཤོད། ཧེ་ཤོ་ད་ཞོགས་ཇ། བྷྲེག་ཕ་སི་ད་དེ་ཌེར་ཅེ་ནལ་མངགས་རེད། ཞོགས་ཇ་དེ། གར་བྱེད་བག་ལེབ་དོ། ཨའོ་བག་ལེབ་ཞིམ་མདོག་དེ་དང་སྐམ་པོ་ཨ་ལུ། ཨ་ལུ་བྱས། ཨོ་ཤ་ཤ། དམ་ཨ་ལུ། དམ་ཨ་ལུ་རེད་བ། ཨོ་དམ་ཨ་ལུ། དམ་ཨ་ལུ་བྱས། དེ་ག་རེ། ཅ་ན། དེ་སེ་འགྲོ་ལི་སེ་མ་རོ་ཡོད། འགྲོ་ལི་སེ་མ་རོ། ཨ་ཟེར་ཤོ། ཡིན་ན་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 ཁྱོད་རང་འགོ་ཚུགས། ཨོ། ཨ། མ་པུ་ར་མེ། ལགས་སོ། ད་དེ་ད་ན་ཤུ་ཊིང་ཚར་ནས་ད། ད་ད་ན་དེ་ཞོགས་ཇ། ཞོགས་ཇ་མཆོད་ག་ཕེབས་སོང་བྱས་ཏེ། ཨ་ནི་ཞོགས་ཇ་ལ་ཨ་ནི་བག་ལེབ་བྱས། བྱས། ཨ་ནི་ཨ་ལུ་བྱས། ཅ་ན་བྱས། ཨ་ནི་ཅཊ་ནི། སྒོ་ང་། ཨ་ནི་ཇ་བོད་ཇ་མངར་མོ། ཇ་དམ་ཆུང་བ་དེ་ཇ་མངར་མོ་རེད་ལོ། ཆེ་བ་དེ་ཇ་བོད་ཇ་རེད། ལགས་སོ། ཡ་ཡ། ད་རྣམ་པ་ཚོ་རྗེས་ལ་སྟོན་གི་སྟོན་གི་བྱེད་དགོ། ད་དེ་རིང་ཨོ་ལགས་ཀྱིས་དེ་ངས་འདི་བྱེད་དགོ། ངས་ལིཌ་བྱེད་དགོ་ར། རྗེས་ལ་སྟོན་གི་སྟོན་གི་བྱེད་དགོ་ལ། ཨ་དེ་ཁོ་ར་ཌེར་ཀ་ཧྥེ་རེད་ད་བས། ད་འདི་བོད་ཇ་བྱས། འདི་མངར་མོ་ཡིན། ཡ་ཡ། ཌེར་གི་རོ་ད་སུ་ཡིན་པོ་ར་ཌེར་ད་འདི་པོ་ར་གོན་ཅན་སི། འདི་ཇ་བོད་ཇ། འདི་འབྲོག་པ་ཆུ་བ་རེད། ཨ་བོ་ཆུ་བ་རེད། ད་རེས་རི་ཀོར་ཌིང་རེད། ད་ང་ལུང་པ་ཁོ་ར་ཨ་བོ་ཁོ་ར་འབྲོག་པ་ཆུ་བ་ཡག་པོ་དཔེ་བྱུང་ཟེར། ང་ར་ལུང་པ་ཆུ་བ། ནས་ཡག་པོ་འདུག་ནས་ཤུ་ཊི་ཡོད། ནས་ཤུ་ཊི་གཅིག་མ་ཚད། ཤུ་ཊི་གཅིག་མ་ཚད། ཀ་ཧྥེ་ནས་བསྡད་བྱས་ལྷོད་ལྷོད་བྱས་ནས། མི་ཕྱི་ལོགས་མི་སླེབས་པ་འདྲ་བྱས་ན། སྐྱབས་མགོན་རིན་པོ་ཆེ་དེབ་གསར་པ། Voice of the Voiceless། དེ། འདིར་ད་དེ། ལྷོད་ལྷོད་བྱས་ནས་དེ་ཀློག་ཡར་ད་དེ་གལ་སྲིད་སླེབས་པ་འདྲ་བྱས་ན། རྒྱ་གར་ཡིན་དེ་བའི་ཀར་སླེབས་འདུག་ཐག་རིང་པོ་ནས། འདུག་ལ་ཀ་ཧྥེ་ལ་དེ། ཨ་ནི་ཇ་ཅིག་བཏུང་། ཨ་ནི་དཔེ་ཡག་པོ་དེ་ཁོ་རང་གིས་དཔེ་ཡག་པོ་བྱས་ཌེར་གྱི་ཀ་ཧྥེ་ནང་ལ་དེབ་གཉིས་བཞག་ཤག་ཀློག་ཡ་ལ། སུ་ཀློག་ལ་འདི་དེ་ཡག་པོ་འདུག་དེ་ཡང་ཁོ་ཆ་ཤས་ཡག་པོ་འདུག་སྙིང་རྗེ། ད་ར་རོ་ད་མིན། ཡང་ད་ཁོ་ཚོ་ནེག་སི་ཤུཊ་གི་གྲ་སྒྲིག་ཞུས་འདུག་དུག་ལོག་གྱོན་བསྡད་ཤག་ད་དེ་ནས་ང་ཚོ་ཡ། ས་ཆ་ཡ། གཉིས་རེད། ལ་ཁ་དེར་འགྲོ་ཡ། ཡ་པར་ཅིག་རྒྱབ། ཡ་ད་ང་ཚོ་ཤུཊ་གཉིས་པ་དེ་དེ་ལ་ཡིན། ད་ལྟ་ཨི་དང་སི་གི་ལམ་ཁ་དེ་ལ། དེ་ལམ་ཁ་ཡག་པོ་ཤོར། ལམ་ཁ་ཤར་རེ་བྱས། ཨ་ནི་རྒྱབ་རི་ཚང་མ་མཐོང་དང་། དུ་བྱས་ཤུཊ་གཉིས་པ་དེ་བྱེད་ག་ལེ་རེད། དེ་ནས་ཡར་ཚང་མ་ཡོང་། ལམ་ཁ་དེ་ཡ། ལམ་ཁ་ཐིག་དཀར་པོ་དེ་ནང་ཤོང་ཡ་ཆེ་རོ། ཨ་ནི་ཞིག་ཡ། བི་བེད་དེ་ན། མིའུ་ཟིག་ཁོ་ར་ཡ་ཡི་འདུག་ད། ཚང་མ་མེད་ཆེ། ཡ་འདུག་བྱས། ཤུར་གཅིག་ཚར་སོང་། ད་སིང་གར་ས་མ་མི་གང་བསྡད་ཡོད་ད་གོ། ཁྲིད་ལས་མ། མ་ནས་སྦག་སྦག་ཤུ་ལི་དོ། མ་གང་འགྲོ་སོང་། ཁོ་རང་ཚོ་དེ་ད་སྦག་སྦག་ཉི་མ་ཡི་ཚོ། ཉི་མ་ཚ་བོ་ཞུ་འདུག་འདུག་བྱས་ད་ཉི་མ། ད་རེད་ནེགསི། ཉི་དུས་དེ་ཕུག་ཞུ། ཡང་བསྐྱར་སྒོ་ནས་གཅིག་ཡ་སྒོ་ནས་ཤུར་ཅིག་བྱས་ད། ཡ་ད་ཚད་པ་ཞུ་འདུག The next shoot. བར་ཁྲི་ལེ། དེ་ད་ཆུ་མཐུག་པོ་ཞིག་གྱོན་ད་རྫིག་པོ་ཞིག་སུ། ཁ་མར། ཁ་སང་གི་ཞག་མ་གཉིས་ཞག་མ་གསུམ་ཅིག་དགོང་དག་རྟག་པར་ཆར་པ་བརྒྱབ་སོང་། དེ་བཞིན་ནི་ཉིན་གུང་ཚད་པ་ཞུ་འདུག་དེར། ཡ་ཡ་ད་ཡིན་འདི་རེད་གཞིས་ཆགས་གནམ་གཤིས་ད་ལྟ། ཨ་ནི་འདུག་སེ་བརྟན་པོ་དགོས་མ། ཤར་རྒྱག་ཡ་བརྟན་པོ་དགོས་ཅིག་དོ། ཡ་དོ་བརྟན་པོ་དགོས། ད་ཡིན་གྱི་རེད། ད་ཉིན་གུང་མཉམ་ནི་ལས་ས། ཚེ་ཡ་ཚེ་པ་ཚིགས། ཉེར་ལེ། ཡ་ཡ། ད་རླུང་རྟ་གི་དེ་ལས་དེ་ཀེ་ཧྥེ། ཀེ་ཧྥེ། Swimming pool. Restaurant. འདི་རུམ་རེད། རུམ་རེད་རུམ་རེད་རུམ་རེད། འདི་དྲི་མ་ཞིག་ལ་ཤོག་ཁོ་སོ། འདི་སྡོང་པོ་དེ་དྲི་མ་ Kollegal, this is I love Kollegal. I love Kollegal. ད་དེ་སྟེ་བ་ཡ་ཐང་ཆེ་སྐྱོན་ཅུ་ཅར་ཆུ་བོ་ནི་དེ་མ་ཚད་འགྲོ་ཤོག་ཁ་ཆེ་ཆེ་བར། ཡ་འདུག་སེ། ཡ་ག་དེ། དེ་དེ། སི་མ་ང་ཚོ་འདི་སི་མ། ཤོར་གུ་དང་མ་པག་ལ། ཡ་འདིར་ད་དེ་སི་མིང་པུལ་ཁྲི་ལེ། I love Kollegal. We call Kollegal lover. ཧ་མ་ཀ་ཚེ་པོ། སྒོར་མོ་ཕུ་ནི་ད་ཁོ་རང་ཚོ་ཁོ་རང་ག་རེ། ཡ་འདུག་བྱེད་ད། ད་སིང་གར་དང་ཟི་སྐད་བཏང་ན་མི་ཤ། ད་དགོང་དག་ཚེ་ཞི་བ་ནང་ཚེ་ཞི་བྱས་པ་ཉིན་མོ་རྒྱབ་ནས། ཕྲུ་གུ་གཅིག་བཏང་། ད་གྲ་སྒྲིག་བྱས། ད་དེ་རིང་དགོང་དག་ཤུད་ཚར་ན་ག་རེ་ལགས། ས་ཁ་ཚིག་རོགས་དགོང་དག་ཨ་ཡེ། ད་ཁྲི་ལི་སྡུག་རུ་སྡུག་རུ་འགྲོ་འདུག་ད་ལེ། ཨ་ཁྲི་ལི། དང་པོ་ཉི་མ་དང་པོ་བབས་ཚེ་དང་པོ་ཉི་མ་གཉིས་ལ་ཤ་དཀར་པོ་ཤ་ཟེར། ད་ག་ལེ་ག་ལེ་བི་ཌིའོ་ཤུད་ཚར་ར་ད་ནེཊ་ཝརཀ་མི་འདུག་ལེ། ད་སྐམ་ནི་རེད་ད། ཁ་ལག་ཟ་ས་མི་འདུག་ནེཊ་ཝརཀ་མི་འདུག་ལེ་ད་ལ། ད་བི་ཌིའོ་ཤུད་ལ་སི་ལ་ར་ཡིན་འདུག་ལེ། ཚ་དྲོ་ཚ་དྲོ་བྱེད་རོགས་ཨ། ལ་སི་ལ་ར་ད་ལ། ཨ་ཡ། ཡ་ཡ་ཙུ་མི་ཟིག་ད། ཀོ་ལེ་གལ་ལ་ད་ཡིན། ཨེར་ཊེལ་ནེཊ་ཝརཀ་ཡག་ཤོས་འགྲོ་རེད་ད་མིན། ཇིའོ་དེ་ཡོད་དེ་ཡོང་གི་རེད། ས་ཆ་ཏི་སི་པར་པར་རུ། ཡ་ད་ལ་ཤུར་འདི་ད། འདི་ལམ་ཁ་ཟུར་ལ་རེད། ཨ་ནི་ད་བིའུ་འདི་འདི་གང་ད་མཐོང་དོ། འདི་ཡག་པོ། ཨ་མ་སྙིང་རྗེ་ཐེངས། འདི་སྙིང་རྗེ་ཐེངས་འདི་མ་སིན་ཡག་རྒྱབ་སྟེ། འདི་ཁྲེན་ར། འདི་པོར་ཕྱིན། ཁྲེན་ལ་སྣ་ན་ཕྱིན། སྙིང་རྗེ་ད། ཡ་ཡ་ཡ་ཡ། ད་བྷི་རེག་རེད་ཡ། ཡང་བསྐྱར་ཌི་ཡར་གྱི་ཡང་ཇ་དང་ཇུས་དང་ཕེ་རེན་ཆི་ཕ་རའི་ཨོ་ཌར་སྤྲད་རོགས། ཌི་ཡར་གྱི་ཀ་ཕིན་ཁྱེར་ཡོང་རྒྱུ་རེད། ཝའོ། ཕེ་རེན་ཆི་ཕ་རའི་བྱས། ཌི་ཡར་གྱི་ཌི་ལི་ཝར་བྱས་ཏེ། ཨ་ནི་འདི་འདི་དང་ཌི་ཡར་ངོ་ནོ་ཁར། མ་རེད་བོད་གཞས་རེད། ད་འདི་ཆེད་ལས་ཁོ་རང་གི་ཨལ་བམ་རེད། ཡ་ད་ལཱ་སི་ཊི་ཤུཊ་དེ་ག་རང་རེད། རེད། ལཱ་སི་ཊི་ཤུཊ་དེ་ག་རང་རེད་ད་ང་ཚོ། ཞོགས་ཀས་ནི་ད་དགོང་དག་བར་དུ་འགོར་སོང་ད་ཕན་ཚུན་ཚོད་6་པ་ཟིན་འདུག་ལཱ་སི་རེད་ད་དེ་ང་ཚོ། ཀུ་ལེ་ཤིང་། ད་དེ་སུ་ཀེམ་ར་མེན་ཁོ་ར་ལོག་དགོས་ཀྱི་འདུག་དེ་ས་རུབ་འགྲོ་བྱེད་ཀྱི་འདུག་ཕྱིར། ལའི་ཊིང་ག་དེ། ཚུར་ཞིག་ཡག་པོ་བྱས་ཏེ་ཡིན། ད་དེ་ལཱ་སི་ཊི་ཤུཊ་རེད། དེ་ཚོ་ཁོང་ཚོ་ཚང་མ་ད་ཨལ་བམ་དང་པོ་རེད། ད་ཡི་ག་དང་པོ་རོ། ཨལ་བམ་ཚོ་དང་པོ་རེད། ད་ཡི་དང་པོ་ཡིན་ལ། ཨ་ནི་པ་སངས་དང་པོ་རོ། དང་པོ་རེད། ཨལ་བམ། དང་པོ་རོ་ཨལ་བམ། རོ་ཨ་ནི། མཚོ་མོ། གཉིས་པ་གསུམ་པ། གཉིས་པ་རོ། ཨའི་སྐལ་བཟང་དང་པོ་རོ་ཨལ་བམ། དང་པོ། ཨའི་ཉི་མ་དང་པོ་ཡིན་རོ། ཡ་ཡ་ད་དེ་རིང་འདུག་སེ་བྱས་ལཱ་སི་ཊི་རེད་ད་ང་ཚོ་གི། ལཱ་སི་ཊི་ཉི་མ། ད་ཧི་དེ་ཡིན་ད། ཀོ་ལེ་ས་ཡི་འགྲོ་ཡ་རོ་ད། ཨ་ནི་ག་འདྲས་ད་ཀོ་ལེ་གར་གི་སིན་དང་འཁྲབ་མཁན་ཚོ་ལ་ད་ཅིག་ཅིག་གར་ལ་ད་ཅིག་དམིགས་བསལ་ཞིག་ང་རང་འདྲ་བོ་ཞིག་ནག་སྐྱིད་པོ་རེད་ཚང་མ། ཡག་པོ་འདུག་ཡག་པོ་དམ་དེ་ལ་ཅིག་ད་ཧི་དེ་ཡིན་ད་ད་དྲི་ལེ། ད་གཞས་དེ་དངོས་གནས་དྲང་གནས་ད། འདུག་སེ། ཨ་འདི་ཁོ་རང་འདི་བཀྲ་ཤིས་འདུག་བཀྲ་ཤིས། དཀའ་ལས་རྒྱག་ད་དེ་རིང་ཉིན་མོ་དངོས་གནས་ཁོ་རང་། ཡ་འདུག་སེ་ཚར་སོང་ད། ཕྱི་པོ་ཆགས་སོང་། ད་རབ་རྒྱས་སླེབས་འོང་འདུག་ཤ་རབ་རྒྱས་རྒྱགས་པོ་རྒྱགས་པོ། ཨ་མ་དགའ་རྒྱུ་རེད་ད་ཡིན་ད་ཕྱིན་ད་ཁོ་དགའ་རྒྱུ་རེད། སི་ཊེབ་དེ་ཡིན་ལ་ནི་དགའ་རྒྱུ་རེད་ལེ། ཨ་ཕ་ག་འགྲོ་ཡིན། ཨ་ཕ་ག་འགྲོ་ཤག་ཨ་ཕ། ཨ་ཕ་རབ་རྒྱས་གླིང་རེད་དེ། ཞེ་དྲག་ག་ཨ་ཕ། ཨ་ཕ། ཨ་ཁུ་ན་ནི་མ་ཐེ་སོ་ཨ་ཕ་ཨ་ཕ་ཨ་ཕ། ཉན་ཟེར། ཡ། ད་དེ་རེད། རེད་རེད། ད་ནང་ལོགས་བ་ག་ལི་རེད། པི་ཛ་ལི་ཤབ་ས་བ་ཚོ་ག་མེད། ཡ་ད་དེ་རེད། ཀིམ་བུབ་ད་ཆེ། ད་ལ་སེ་པར་ཊི་ཞིག་བཏང་ཤར་དེ་ཁྲི་ལི་རོ་ཁྲི་ལི། ཨ་ཁྲི་ལི། ལ་སེ་པར་ཊི་ཞིག་བཏང་ཤར་རོ།